རྒན་ཟླ་བ་བཟང་པོ། ད་ཁྱེད་རང་མགུར་མ་ལེན་སོང་ལེན་མ་སོང་། ངས་འདྲ་ས་མ་རེད། ལེན་སོང་ས། ད་དཔེར་ན་ད་ལྟ་རྒན་གྱིས་གསུང་མཁན་དེ་ག་རང་རེད། ད་ལྟ་འདི་རྟོག་པ་ཞིག་འདུག་བ་ལ། འདི་རྟོག་པ་དེ་གཞན་དབང་ཡིན་པ་བཞེད་ཀྱི་མ་རེད་ད་རྙིང་མ་གིས། མདོ་བཞི་གི་རྟོག་པ་ལ་ཡོད་རེད། རེད་རེད། དཔེར་ན་དངོས་པོ་ཡིན་ན་གཞན་དབང་ཡིན་པ་བཞེད་ཀྱི་ཡོད་མ་རེད་ད་རྒན། མདོ་བཞི་གི་རྟོག་པ་རེད་བ། མདོ་བཞི་གི་རྟོག་པ་ཟེར་དེ་རྣམ་རྟོག་པ་རེད། སྒྲ་རྟོག་གཉིས་ནི་རྟོག་པ་དེ་ཨ་རེད། དངོས་པོ་རེད་ལ་རྒན། དངོས་པོ་ཡིན་ན་གཞན་དབང་ཡིན་པའི་ཁྱབ་པ་བཞེད་ཀྱི་ཡོད་མ་རེད་རྙིང་མ་གིས་སེམས་ཙམ་པའི་ལུགས་ལ། འདུ་ཤེས་རེད་བ། སེམས་ཙམ་པའི་ལུགས་ལ། འདུ་ཤེས་རེད་བ་ཆེ། ཀློང་ཆེན་འདུ་ཤེས་རེད། འདུ་ཤེས་ཡི་རྩ་ནས་འདུ་ཤེས་གང་ཡང་རུང་བ་ཅིག་རང་གི་མཚན་ཉིད་གྲུབ་པ་ལེགས་ལྡན་གྱིས་བཞེད་ཀྱི་རེད་པས་ཟེར། འདུ་ཤེས་གང་ཡང་རུང་བ་རང་གི་མཚན་ཉིད་གྲུབ་པ་བཞེད་མཁན། ལེགས་ལྡན་གྱིས་བཞེད་ཀྱི་རེད་པས། ད་དེ་ཐ་སྙད་དུ་ཡོད་པ་བཞེད་དེ་ར། ཨོ་ལེགས་ལྡན་གྱིས། ཨོ་ལེགས་ལྡན་གྱིས། བཞེད་ཀྱི་རེད་བཞེད་ཀྱི་རེད། ལེགས་ལྡན་གྱིས་འདུ་ཤེས་ཀྱི་རྟོག་པ་རང་མཚན་ཉིད་གྲུབ་པ་ཁས་ལེན་གྱི་འདུག་བ། ལེན་གྱི་རེད། གཞན་དབང་རང་མཚན་ཉིད་གྲུབ་པ་ཁས་ལེན་གྱི་འདུག་བ། གཞན་དབང་ལེན་གྱི་རེད། འདི་ལེན་གྱི་རེད། ཡ། གཞན་དབང་རང་མཚན་ཉིད་གྲུབ་པ་ཁས་ལེན་ན་གཞན་དབང་རང་ངོས་ནས་གྲུབ་པ་ཁས་ལེན་གྱི་འདུག་བ། ལེན་གྱི་རེད། ཆོས་ཐམས་ཅད་རང་ངོས་ནས་གྲུབ་པ་ཁས་ལེན་གྱི་རེད་པས་རང་རྒྱུད་པས། རང་རྒྱུད་པས་རེད་བ། འདི་ཁས་ལེན་གྱི་རེད། རང་ངོས་ནས་གྲུབ་པ་ཁས་ལེན་གྱི། བདེན་གྲུབ་ཁས་ལེན་གྱི་རེད་པས། བདེན་གྲུབ་ཁས་ལེན་གྱི་མ་རེད། འདི་སྐད་ཆ་ཁ་ཁ་རེད་ང་། ཨོ་ཡ། ཡ་མཁན་པོ། རང་རྒྱུད་པས། ད་འདི་སྔ་ཕྱི་གཉིས་ལུགས་མ་རེད་ད་འདི། མཁན་པོ། འདི་སྔ་ཕྱི་གཉིས་ལུགས་མ་རེད་ཅེ། མ་རེད་རྒན། རང་ངོས་ནས་གྲུབ་པ་ཁས་ལེན་གྱི་རེད། རང་ངོས་ནས་གྲུབ་པ་ཁས་ལེན་ལ། དབུ་མ་རང་རྒྱུད་པའི་ལུགས་ལ་བཞག་བྱས་ན་བདེན་གྲུབ་དང་རང་མཚན་གྲུབ་པ་གཉིས་དོན་དག་གཅིག་པ་མ་རེད་པས། མ་རེད་མ་རེད་རྒན། འདི་ཁྱད་པར་དེ་ལ་ཕྱེ་གི་མ་རེད། ཁྱད་པར་དེ་ལ་ཕྱེ་གི་མ་རེད་རྒན། དངོས་གནས་ཕྱེ་གི་མ་རེད། མཁན་པོ་ལགས། འདི་ཁྱོད་རང་བསམ་བློ་ཡག་པོ་བཏང་ཅོག་སོང་། མཁན་པོ་ལགས། ཐ་སྙད་དུ་ཡོད་པ་དེ་ག་རང་རང་ངོས་ནས་གྲུབ་པ་ཡོད་པ་རེད། རང་འདི་ལབ་ཀྱི་རེད། མཁན་པོ་ལགས། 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 ད་མཁན་པོ་ལགས། ཐོག་ཆེ་ཡ་མ་རེད། མཁན་པོ་ལགས། རྒན་གྱིས་དེ་འདྲའི་གསུང་བ་ཡིན་ན་སྔ་འགྱུར་རྙིང་མའི་ལྟ་གྲུབ་ཏག་ཏག་འགྲོ་མ་སོང་ད། མ་རེད། རང་རྒྱུད་པའི་ལུགས་ལ་ཟེར་ད། གཞན་དབང་ལ་རང་གི་མཚན་ཉིད་གྲུབ་པ་ཅིག་ལེགས་ལྡན་འབྱེད་ཀྱི་ལུགས་ལ། མཁན་པོ་ལགས། ལེགས་ལྡན་འབྱེད་ཀྱི་ལུགས་ལ། ཆོས་ཅན་དུ་གྲུབ་པ་ཡོད་ལ་རེད། ལེགས་ལྡན་འབྱེད་ལུགས་ལ་རང་གི་མཚན་ཉིད་གྲུབ་པ་ཅིག་ཡོད་པ་ཡིན་ན། གཞན་དབང་རང་གི་མཚན་ཉིད་གྲུབ་པ་ཡོད་པ་ཡིན་ན། ཨ་ནི་ད་ནང་དེ་སྔ་འགྱུར་རྙིང་མ་གི་ཨ་ནི་དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་གཉིས་ཆ་གིས་རང་གི་མཚན་ཉིད་གྲུབ་པ་ཞལ་གྱིས་མི་བཞེས་པ་དེ་གཅིག་པ་རེད་ཟེར་ཏེ་ཏག་ཏག་འགྲོ་མ་སོང་ད། མ་རེད་རྒན། མ་རེད། འདི་ཁྱད་པར་མ་རེད་ལ། སྔ་འགྱུར་གྱི་ལུགས་ལ་རང་ངོས་ནས་གྲུབ་དང་རང་ངོས་ནས་གྲུབ་དང་རང་ངོས་ནས་གྲུབ་འདི་ལ་ཁྱད་པར་ཆེན་པོ་གང་ཡང་ཡོད་མ་རེད། དེ་རེད། ད་ལེགས་ལྡན་གྱིས་ཁྱད་པར་ལེགས་ཡོད་རེད་ལ། ལེགས་ལྡན་འབྱེད་པའི་རེད་བ། དོན་དམ་པར་མེད་པ་དང་ཐ་སྙད་དུ་ཡོད་པ་ཁས་ལེན་གྱི་རེད། མཁན་པོ། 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 འདི་མ་རེད་རྒན། འདི་མ་རེད། འདི་དངོས་གནས་ངས། མཁན་ཆེན་པའི་རང་མཚན་གྲུབ་པ་ཁས་ལེན་གྱི་རེད་པས། ཨ་ལ། ལེན་ལེ། མཁན་པོ། མཁན་ཆེན་པའི་རང་མཚན་གྲུབ་པ་ཁས་ལེན་གྱི་རེད། ཁས་ལེན་གྱི་ཡོད་མ་རེད། ཁས་ལེན་གྱི་མ་རེད་བ། ལེན་གྱི་མ་རེད། རང་རྒྱུད་པའི་རང་མཚན་གྲུབ་པ་ཁས་ལེན་གྱི་རེད་བ། ལེན་གྱི་རེད། ཨ་ཡ། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་པོ་དེ་ལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་མི་ལེན་གྱི་ཁྱད་པར་འདུག་བ། ཡོད་རེད་ཡོད་རེད། ཨོ་དེ་རོ་དགེ་ལྡན་པའི་བཞག་དེ་རེད། སྔ་འགྱུར་གྱི་བཞག་དེ་མ་རེད། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ཐལ་རང་གཉིས་ཀ་གཅིག་པ་མ་རེད་པས། མ་རེད། གཅིག་པ་མ་རེད་རྒན། རྒན་གྱིས་འདི་མི་ཐལ་འགྱུར་ལུགས། མ་རེད་རྒན། དགོངས་པ་ཁ་ཁ་རེད་ལ་རེད་ཁོ་ནི། ད་འདི་སོ་མཁན་པོ་ལགས་ད། གྲུབ་མཐའ་འདི་མི་ཤེས་ནས་གཞན་སྐད་འདེབས་པ་གསུངས་སོ་ལ་རེད། རྣལ་མ་ཆོས་ཉིད་རྣལ་མའི་དོན་ལ་རྩ་ནས་མི་སླེབས་ལ་རེད། ད་མཁན་པོ། མཁན་པོ། འདི་སི་ཐལ་རང་ནས་དགོངས་པ་གཅིག་པ་སྒྲུབ་ཡོད་རེད། མཁན་པོ་ལགས། རེད། ད་ཀློང་ཆེན་ལུགས། ད་ངས་དྲི་བ་ཞིག་ཆོག་པ་ཞིག་མཁན་པོ་ལགས། འདི་རྒན་མ་རེད། མཁན་པོ་ལགས། ད་ངས་ཤེས་ཆོག་གཅིག་སྐུ་ཞིག་སྐར་མ་གཅིག་སྐར་མ་གཅིག་བྱེད་རོགས་གཅིག་ང་རང་དྲི་བ་ས་དང་ཉིད་དུ་ང་པ་ཅན་ཅེས་ར་མ་སོང་། མཁན་པོ། མཁན་པོ། དགེ་རྒན་བསྟན་འཛིན། ང་དྲི་བ་བཀོད་ཀྱི་མེད། ད་ངས་རྒན་ཁྱོད་རང་ཚིག་གཅིག་ཞུ་གི། ཚིག་གཅིག་ཚིག་གཅིག་དེ་ག་རེ་ཟེར་ན། གང་ཞིག་ལུས་ལས་ལངས་ཏེ་ནི། མེད་པར་བྱང་ཆུབ་མེད་པར་གསུངས་ཟེར་དུས་སྐབས་ལ་ད་གིན་རྒན་ཡ་མ་ར་ཅིག་གསུངས་ཡ་དེ་གནད་འགག་གཅིག་རེད། རེད། གཉིས་པ་དེ་ག་རེ་རེད་ཟེར་ན། རྒན་ཁྱོད་རང་གིས་ག་རེ་ཟེར། ཤེས་འཇུག་རྣམ་བཤད་ཀྱི་གསུང་ནང་ཤེས་འཇུག་བློ་གཅིག་གི་གསུང་ནང་ལ་ཤེར་ཕྱིན་གྱི་མདོ་གསུངས་ཤིག་ཟེར་བ། རེད་རེད་རེད། དེ་ག་ད་རེད། དེའི་གནད་འགག་ཁྱོད་རང་རྒན་ཁྱོད་རང་དགོངས་པ་བཞེས་ཀྱི་གནད་འགག་དེ་ག་རེ་ཟེར་ན། ཁྱོད་རང་གིས་ཉན་ཐོས་སྡེ་པའི་ལུགས་ལ་བཞག་བྱས་པ་ཉན་ཐོས་སྡེ་གཉིས་ལ་ཟེར། ཨ་ཡ། ཐེག་ཆེན་བཀའ་ཁས་ལེན་མཁན་གྱི་ཉན་ཐོས་སྡེ་གཉིས་ཡོད་པ་དེ་ཁྱོད་རང་ཁྱོད་རང་དགོངས་མི་འདུག་ཨ། ཐེག་ཆེན་བཀའ་ཁས་ལེན་མཁན་གྱི་ཉན་ཐོས་སྡེ་གཉིས་ག་ཚོད་དགོས་ཀྱི་ཡོད་རེད་ད། སློབ་དཔོན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་རྩ་བའི་ནང་ལ། ཅིག་ད་ལྟ་ཡོད་རེད། སེམས་ཙམ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ལུང་ཁུངས་དྲངས་འོང་དུས་སྐབས་ལ། མདོ་སྡེ་པའི་ཕྱོགས་ནས་ཉན་ཐོས་སྡེ་གཉིས་ཀྱི་ཤེར་ཕྱིན་གྱི་མདོ་ཡི་དགོངས་གཞི་འདི་འདྲ་བཞག་གི་རེད་ཟེར་ཏེ། ཐེག་ཆེན་བཀའ་ཁས་ལེན་མཁན་གྱི་ཉན་ཐོས་སྡེ་གཉིས་ཅིག་ཡོད་པ་དེ་དགོངས་པ་བཞེས་དགོས་རེད། མ་རེད་རྒན། གལ་སྲིད་དེ་བཞེས་ཐུབ་པ་ཡིན་ན་གསན་དང་། དེ་བཞེས་ཐུབ་པ་ཡིན་ན། གང་ཞིག་ལུས་ལས་ལངས་ཏེ་མེད་པར་བྱང་ཆུབ་མེད་པར་གསུངས་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེའི་ལུང་དྲངས་ས་ཡོད་ཡ་དེ། ད་གིན་ཐེག་ཆེན་བཀའ་སྒྲུབ་ཀྱི་ཆེད་དུ་ཡང་རེད་དེ། ཁ་ཐུག་ཁས་ལེན་མཁན་དེ་འདྲ་གི་ཉན་ཐོས་སྡེ་པ་ཅིག་ཡོད་རེད་ཟེར། ད་གང་ལྟར་ཀྱང་ཀླུ་སྒྲུབ་གཉིས་ཀྱི་ཉན་ཐོས་ཀྱི་ད་རྩ་ནས་ཁས་ལེན་གྱི་མ་རེད་ད། ད་འདི་དཀའ་ལས་ཁག་པོ་ཆགས་བསྡད་རེད་ད། ད་ང་ཚོའི་རིགས་པ་འདི་རིགས་པ་བཏང་གི་འདུག་ར། ལུང་ད་ང་ཚོ་གི་ཚང་མས་དེ་འདྲ་འགྲོ་གི་འདུག་རིགས་པ་འདི་ཡང་དངོས་གནས་དགོངས་པ་བཞེས་དགོས་འདུག་ད། རིགས་པ་འདི་ང་ཚོ་བློ་གསལ་གླིང་གི་ལྕགས་རི་ནང་བཞིན་ཆགས་འགྲོ་གི་འདུག་ད་དེང་སང་། རིགས་པ་འདི་རང་གསུང་གཅིག་ཆགས་འགྲོ་གི་འདུག་སོ་སོ་གསུང་གཅིག་འདྲ། འདི་རིགས་པ་འདི་ཐུགས་གཟབ་གནང་དགོས་ས་རེད་མ་གཏོགས་ལུང་ལ་རིགས་པ་ཡོད་པས་ཁྱབ་རེད། ཚ་ཁྱི་ལ་ཡོད་རེད། ད་ཀིང་ཀིང་ཀློང་ཆེན་ག་ཚད་རིགས་པ་སྐྱོན་བཞག་རེད་ད། ཡིན་ནའི་རིགས་པ་ཡག་པོ་བསམ་བློ་བཏང་ད་དེང་སང་ཞིབ་འཇུག་མཁས་པོ་ཟེར་གི་འདུག་ཁྱེད་རང་ཚོ་གི་རིགས་པ་དེ་ཁྱེད་རང་ཚོ་གི་ལྟ་གྲུབ་གསུང་གཅིག་རེད་བཞག་གྲུབ་མཐའ་གསུང་ཡ་རེད་བཞག་ཟེར། སེམས་ནང་གི་དོགས་པ་སེལ་གི་མི་འདུག་ད་ཟེར། དེ་ག་རང་རེད་འདུག་ད་ང་ཚོ་ད་ལྟ་རིགས་པ་ག་ཚད་བཏང་གི་ཡོད། ཡིན་ནའི་སོ་སོ་སེམས་ནང་དོགས་པ་སེལ་ཡོད་མ་རེད། ང་ད་གི་དོགས་པ་ཡོད་མཁན་དེ་ལྟར་དེ་རེད། ཁྱེད་རྣམ་པ་གི་ད་རྙིང་མ་གི་ཡོད་མེད་མེད་མེད་རེད་ཟེར་དེ་རེད་ཕ། ང་སྐབས་རེ་གད་མོ་ར་ལངས་ཡོད་འདུག་དེ་དཔེ་ཡག་པོ་འདུག་ད། དེ་དཔེ་ཡག་པོ་འདུག་དེ་རེད། འདི་བཙལ་གི་མ་རེད། རིགས་པ་དེ་སོ་སོ་གི་ལྟ་གྲུབ་སྐྱོང་བྱེད་ཆགས་ཀྱི་འདུག་ལྕགས་རི་ནང་ཆགས་ཀྱི་ཡོད་རེད། ང་ཚོ་བློ་གསལ་གླིང་ལྕགས་རི་ནང་ཆགས་ཀྱི་འདུག་འོ་ལགས་སོ། ཐུགས་རྗེ་ཆེ། ད། ཨོ་དགོངས་དག་ད་གིན་ད་ཕ་ཤེས་ང་ཡིན་ས་ཡོད། དགོངས་དག་ཨོ་གནང་རོགས། མཁན་རིན་པོ་ཆེ་སྐུ་མཁྱེན། ཨོ་ལགས་སོ་ལགས་སོ། རྒྱབ་ལོགས་ཐུག་འདུག་མཁན་རིན་པོ་ཆེ་དཀོན་མཆོག་བསྟན་འཛིན། ཐུགས་རྗེ་ཆེ་ཞུ་བ་ཡིན། ཁྱོད་ཀྱིས་འདི་བརྩམས་ཆོས་བྲིས་ཚུལ་དེ་དུས་རབས་ཀྱི་ཉམས་ཞིབ་རིག་པའི་འབྲིང་དུ་ཟིན་པའི་བརྩམས་ཆོས་ཡག་པོ་བྲིས་ཤག་དང་པོ་དེའི་ཐོག་ལ་ཡང་ སྔ་རྗེས་ཞུ་གི། ང་ཚོ་ག་དུས་ཡིན་ན་ཡང་རྩོམ་ཤོག་བྲི་དུས་སྐབས་ལ་བྲི་སྟངས་འདི་འདྲ་ཟིག་བྲིས་ན་ཡག་པོ་འདུག་ཟེར་ནས་ཞུ་ཡ་གཅིག་དེ། དེ་ནས་དོན་ཚན་གཉིས་པ་དེ་ཅིག་འདིའི་ནང་ལོགས་ལ་ཡ་ཤོག་ལྷེ་411་གི་ནང་ལོགས་ལ་དེ་བྲིས་འདུག་གངས་ལྗོངས་རྒྱལ་བསྟན་ཡོངས་རྫོགས་ཀྱི་ཕྱི་མོ་གཅིག་ཏུ་བྱས་པ་སྔ་འགྱུར་རྙིང་མའི་དཀར་ཆག་ཕུང་ཐོང་མ་དང་ལྡེ་ཀ་མ་ཟེར། དཀར་ཆག་ཕུང་ཐོང་མ་ཟེར་མཁན་གཅིག་དང་དཀར་ཆག་ལྡེ་ཀ་མ་ཟེར་མཁན་དེ་གི་ཐ་སྙད་དེ་ལ་ཡ་སྔ་འགྱུར་རྙིང་མའི་གི་དཀར་ཆག་ཟེར་ཡ་དེ་ཚོ་ཕལ་ཆེར་ཁྱོད་ཀྱི་གསར་གཏོད་འདྲ་ཟེར་མཁན་དེ་རང་བཟོ་རེད་ཟེར་ནས་ཞུ་མེད། ད་གསར་གཏོད་འདྲ་ཡིན་ཡོང་ན་དེ་ཁ་ཤས་ཡང་དེ་སྔོན་ལ་ཕུང་ཐོང་དཀར་ཆག་དང་དེ་དཀར་ཆག་ལྡེ་ཀ་མ་དེ་ཚོ་ལ་སྔ་འགྱུར་རྙིང་མའི་དཀར་ཆག་ཟེར་ནས་བྲིས་ཡོད་ས་འདུག་གས། ངས་དོགས་པ་དྲི་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། སྔ་འགྱུར་དང་ཕྱི་འགྱུར་ཟེར་ཡ་དེ་གསང་སྔགས་ལ་ཁྱད་པར་བཞག་ཡ་མ་གཏོགས་གཞན་དག་ལ་ཁྱད་པར་བཞག་ཡ་ཡོད་ལ་མ་རེད། དེ་ནས་ཕུང་ཐོང་གི་དཀར་ཆག་ནང་ལ་ཡོད་པའི་ཆོས་ཚན་650་ལ་དེ་མང་ཆེ་བ་དེ་བརྒྱ་ཆ་མང་དེ་མདོ་རེད། དེ་ཅི་མང་པོ་ད་ཡ་ཟིག་ཡོད་ལ་མ་རེད། མདོ་ནང་ལོགས་སྔགས་དང་མདོ་གཉིས་ཀྱི་ནང་ལོགས་ནས་མདོ་རེད། དེ་ཡང་གསང་སྔགས་སྔ་འགྱུར་གྱི་མདོ་ཟེར་ཧ་ལམ་དེ་ནང་ལ་ཡོད་ལ་མ་རེད། དེ་ནི་བསྟན་བཅོས་དེ་ཚོ་ནང་མང་ཆེ་བ་དེ་མདོ་ཕྱོགས་མ་གཏོགས་སྔགས་ཕྱོགས་ཧ་ལམ་ཡོད་ལ་མ་རེད། དེ་ཚོ་གང་ག་དེ་ཐེག་པ་ཐུན་མོང་མ་གཏོགས་དེ་ནས་གསང་སྔགས་སྙན་བརྒྱུད་སྐོར་མ་ཡོད་མ་རེད། བྱས་ཙང་འདི་ལ་དཀར་ཆག་ཕུང་ཐོང་མ་དཀར་ཆག་ལྡེ་ཀ་མ་ད་དུང་དེ་ནི་སྐད་རེ་མེད་མ་རེད། དཀར་ཆག་ཆུ་བོ་མ་ཡོད་ན་དེ་ཚོ་གང་ག་ལ་ཡང་ནི་སྔ་འགྱུར་རྙིང་མའི་དཀར་ཆག་ཟེར་ནས་སྐད་བརྗོད་ཡ་དེ་ཁོང་ག་འདྲ་ཅིག་ཐུབ་ཡོད་ན་དེ་ཅུས་ཤེས་ཀུ་ཀུ་ད་དགོངས་པ་མ་ཚོམ། ངས་དེ་ནི་མ་ཁ་ཁ་མགྱོགས་པ་ཞུ་མ་ཤེས་ན་ཡང་མི་ཁ་པར་དེ་ཚོ་འཕྲོག་འགྲོ་གི་དེ། གཉིས་པ་དེ་འདི་ནང་ལོགས་ལ་དེ་འདོད། ཐུན་མོང་མ་ཡིན་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གི་ཉོན་མོངས་དེ་ང་རང་བསམ་ཚུལ་བྱས་ན་དགེ་ལྡན་པའི་ཐུན་མོང་མ་ཡིན་པའི་ཆོས་སྐད་ཟིག་ཡིན་གྱི་རེད། དེ་ཁག་མེད་དྲན་གྱི་འདུག་ཡིན་ན་ཡང་ཆོས་ཀྱི་བདག་འཛིན་ཉེར་སྒྲུབ་ཏུ་བཞེད་མི་བཞེད་ཟེར་ཡ་དེ་ལ་ཁྱོད་འདི་ནས་མ་དེ་ཞིག་དམག་དམག་ཆེན་རྒྱག་ཐུབ་བྱས་ནས་སྔས་མ་ཝེ་ཏི་ནམ་ལ་ཀྲུང་གོའི་དམག་རྒྱག་དུས་སྐབས་ལ་མེ་སྒྱོགས་བརྒྱ་ཕྲག་མང་པོ་བསྒྲོན་ཏེ་དེ་གཅིག་ལ་རྒྱག་ཕ་གི་འབེན་དེ་ཚོ་མིག་གིས་མཐོང་ཡ་ཡོད་མེད་ལ་མ་ལྟོས་པའི་རྒྱག་ཆོག་དེ་འདྲའི་ནང་བཞིན་མ་ཡིན་པ་འདིའི་ནང་ལོགས་ལ་ཁོ་ལན་འགྲུལ་རྒྱག་ནས་ཁོ་རང་འབེན་ཐོག་ཏག་ཏག་བཏང་ཟེར་སྐད་གྲགས་ཐེངས་གཅིག་གིས་ཏག་ཏག་བཟོ་ཐུབ་ཡ་གི་ག་རེ་ཟེར་དགོས་རེད་གོ། ཆོས་ཀྱི་བདག་མེད་ཟེར་མཁན་དེ་ཆོས་ཀྱི་བདག་འཛིན་དེ་ཉེར་སྒྲུབ་རེད་མ་རེད་ཟེར་ཡ་གི་ཚིག་གཅིག་གི་ཐོག་ཐག་བཅད་དེ་ཡིན་པའི་གི་རྒྱུ་མཚན་དེ་སྟབས་བདེ་བོ་ཅིག་བྱས་ནས་ཅིག་གསུང་རོགས་གྱིས། གཉིས་དེ་ནས་གསུམ་པ་དེ་དགོངས་དག་ཆེ་དགོངས་པ་མ་ཚོམ། ད་ངས་རྫོགས་པ་ཆེན་པོ་ཟེར་མཁན་དེ་ངས་རགས་ཙམ་ཞུ་ཆོག་ཅིག་ངས་མདོ་དགུ་ཞུ་ཡ་དེ་ཕྱེད་ཀ་ཅིག་ནས་ལྷག་དེ་རིང་ཁྱོད་ཀྱིས་གསུངས་འདི་ག་རེ་བྱས་ཟེར། ངས་མདོ་དགུ་ཞུ་ཡ་དེ་རྫོགས་པ་ཆེན་པོ་ཟེར་ཡ་གི་དེ་ངས་རྒྱ་གར་གྱི་ཡུལ་དབུས་ལ་རྒྱ་གར་ཡུལ་དབུས་ལ་དེ་མེད་པ་གོ། ཡང་ན་བོད་པའི་གི་པཎྜི་ཏ་སྔ་ཕྱི་མང་པོ་བོད་པའི་ལོ་ཙཱ་བ་སྔ་ཕྱི་མང་པོ་ཅིག་གིས་རྩ་ནས་མ་མཐོང་བ་ཡིན་པ་དེ་དཔེ་རེད་ཤག་ད་བོད་པའི་ལོ་ཙཱ་བ་སོགས་ཀྱིས་མ་མཐོང་བའི་རྒྱུ་མཚན་ཅིག་མེད་ཟེར་ཡ་དེ་བཤད་དགོས་ན་མ་མཐོང་ཤེ་ན་མེད་པ་མིན་པ་ཡིན་ཙང་ནས་བཤད་ཐུབ་ཀྱི་མ་རེད། དེ་ནི་ཧ་ཅང་དཀོན་པོ་ཡིན་པ་གོ། ཡང་ན་ཧ་ཅང་གསང་བ་ཡིན་པ་གོ། ཡང་ན་བོད་པའི་ལོ་ཙཱ་བ་དེ་སོགས་ཀྱིས་མཐོང་མཁན་བྱུང་མ་མྱོང་བ་དེ་ཧ་ལམ་ཁ་ཅིག་གྲགས་བཟང་རེད་ཟེར་རེད་ཤག་ང་རང་མཐོང་མྱོང་འཇོག་གི་མང་པོ་ཅིག་གི་འདུག་དེ་འདྲ་ཆགས་དེ་ཞིག་དེ་བྱས་དེ་ནས་དགོངས་དག་ང་ཚོ་དེ་ ལགས་སོ། རྒན་རྒན་མ་ཚང་མ་ངས་བརྗེད་འགྲོ་རེད། རྒན་ད་རྒན་གྱི་དྲི་བ་ཚང་མ་བརྗེད་འགྲོ། ད་ངས་འདི་ལན་ཞུ་དགོས་རྒན། ཞུ་བྱ་ད། ད་རྒན་གྱི་དྲི་བ་ཁག་གསུམ་གསུངས་སོང་བ་ལ། ད་དྲི་བ་དང་པོ་དེ་ལ་དཀར་ཆག་དེ་རེད། ད་དཀར་ཆག་དེ་ལ་འཕང་ཐང་ལྡིང་སྒར་གྱི་དཀར་ཆག་ལ་ནི་བཀའ་འགྱུར་རྙིང་མའི་དཀར་ཆག་ཟེར་ལབ་ཡིན་ན་འདི་འགྲིག་གི་ཡོད་རེད་ཟེར་མཁན། འདི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། སྔ་འགྱུར་རྙིང་མ་དང་གསང་སྔགས་སྔ་འགྱུར་ལ་མུ་གསུམ་ཡོད་རེད། འདི་རྡོ་གྲུབ་བསྟན་པའི་ཉི་མས་དཔེ་གསལ་པོ་གསུངས་ཡོད་རེད། གསང་སྔགས་སྔ་འགྱུར་ཡིན་ན་སྔ་འགྱུར་རྙིང་མ་ཡིན་པས་ཁྱབ་ཀྱི་རེད་དེ། སྔ་འགྱུར་རྙིང་མ་ཡིན་ན་གསང་སྔགས་སྔ་འགྱུར་ཡིན་པས་མ་ཁྱབ་རེད། ཞོག་ཟེར་ན་སྔ་འགྱུར་གྱི་སྐབས་ཀྱི་དཔེར་ན་འབུམ་པོ་ཏི་12་དེ་ཆོས་ཅན་ཟེར། ད་དེ་དཔེ་མང་པོ་རེད་བ། དེ་སྔ་འགྱུར་ཟེར་དེ་མདོ་ཕྱོགས་གཅིག་མ་རེད། མ་གཏོགས་སྔགས་ཕྱོགས་གཅིག་མ་རེད། མདོ་སྔགས་ཡོངས་སུ་རྫོགས་པ་རེད། དེ་རེད། དེ་འདི་གའི་ཚང་མ་སྔ་འགྱུར་རེད་དེ་རེད་བ། ད་འདི་ལ་ལན་འདི་རེད། དེ་གཉིས་པ་དེ་རྒན་གྱིས་ག་རེ་གསུངས་སོང་དགོངས་དག་ད། ཨོ། དེ་ད་ངས་ཁྱེད་དང་ངས་དེ་ད་བརྗེད་འགྲོ། ཆོས་ཀྱི་བདག་འཛིན། ཨོ་ད་དེ་རྒན་དེ་རྒན་དེ། ཆོས་ཀྱི་བདག་འཛིན་ཉེར་སྒྲུབ་རེད་དམ་མ་རེད། ད་སྔགས་ཕྱི་པ་མ་གཏོགས་བཞག་ཡོད་མ་རེད། སྔགས་ནང་པ་གི་དེ་གཞན་ལ་ཞུགས་ལ་རེད། ད་འདི་གཞན་ལ་ཞུགས་ཟེར་དེ་མི་མང་ཆེ་བ་གིས་དེང་སང་དོགས་པ་ག་བ་བྱེད་དགོས་རེད་སོང་དེ། སྔ་འགྱུར་སྐབས་སུ་ཕར་དཀར་ཆག་མཆིམས་ཕུ་མ་ཟེར་ཡོད་རེད། འདི་ཡོད་པ་དེ་བུ་སྟོན་གྱིས་གཟིགས་ཡོད་རེད། བུ་སྟོན་གྱིས་འཁྱེར་ཡོད་རེད། ཡིན་ནའི་ད་ལྟ་ཡིག་ཆ་དངོས་སུ་མཇལ་ཡོད་མ་རེད་ད། ད་འདི་ལ་ཡོད་མེད་འགྲོ་དོགས་པ་ཟ་གི་རེད། གཅིག་ནས་ད་ལྟ་འདི་སྔགས་ནང་པ་འདི་འདི་ན་བཞུགས་ཟེར་ཏེ་ཏུན་ཧོང་ཡིག་ནས་དཔེ་གསལ་པོ་རག་གི་རེད། ད་དེང་སང་རྒྱུད་སྡེ་36། ད་རྒྱུད་སྡེ་36་ནང་ལོགས་ནམ་རྒྱུན་སྔ་འགྱུར་བའི་ལབ་བསྡད་མཁན་གྱི་བསྟན་དར་ཆེན་པོ་སྡེ་18་ཟེར་ཚང་མ་ཡོད་རེད། ད་གསང་བ་འདུས་པ་དེ་ག་རང་རྙིང་མ་གི་རྒྱུད་ཆགས་བསྡད་རོ། ས་གཞི་གསང་བ་འདུས་པ་ལེའུ་17། རྙིང་མ་གི་རྒྱུད་གཙང་མ་གཙང་སེལ་བྱས་ནས་སྔ་འགྱུར་ཏུན་ཧོང་ཡིག་ནས་ལེའུ་17་ཆ་ཚང་རག་རེད། བྱས་ཙང་དེང་སང་ཁ་ཤས་ཀྱིས་ཟེར་གྱི་འདུག་ད་དངོས་གནས་རི་བོ་དགེ་ལྡན་པ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ཤག་ཟེར་ད། རྙིང་མ་ནང་ལ་རྒྱུད་མང་ཆེ་ཆེ་ཉིད་ཀྱིས་ད་ཕར་བཞག་བཞག་ཡོད་རེད་ཟེར། ལགས་སོ། དྲང་ནས་རྗེ་རིན་པོ་ཆེ་གིས་ད་གསང་བ་འདུས་པ་ལ་ཤུགས་རྒྱག་ཡོད་རེད་ཟེར། སྔ་འགྱུར་གྱི་རྒྱུད་གཙང་མ་གཙང་སེལ་རེད་ད་དེ། ཨོ་ཡ། དགོངས་དག་ངས་ཞུ་ཡ་དེ་རེད་བ། དེ་གསང་སྔགས་རྙིང་མ་གི་རྒྱུད་ཆ་ཚང་ཞུ་ཡོད་མེད། རྫོགས་པ་ཆེན་པོ་ཟེར་ཡ་གི་ཐ་སྙད་དེ་གི་སྐོར་དེ་ཨ་ནི་སྡེ་དགེ་བཀའ་འགྱུར་དེ་ཕྱི་ལོ་1729་ནས་འགོ་བཙུགས་ནས་པར་སྐྲུན་བྱས་པ་རེད། སྐབས་དེ་དུས་ཞུ་དག་བཏང་དུས་སྐབས་ལ་མ་དཔེ་དེ་འཇང་བཀའ་འགྱུར་ཡར་འཁུར་བ་ཡིན། དུས་རབས་13་པའི་ནང་ལོགས་བཟོ་འཇུག་གི་རྒྱལ་དབང་ཀརྨ་པ་རང་བྱུང་རྡོ་རྗེ་གི་ག་རེ་ཟེར་དགོས་རེད། གཟི་ཤ་ནང་ལ་ལབ་དགོས་ན་བླ་བྲང་ནང་ཡོད་མཁན་དེ་ཚོ་ ཚོ་གང་ག་ད་ཞུ་དག་བཏང་ཡས་ཀྱི་དཔྱད་གཞི་བྱས་ནས་བཏང་པ་ཡིན་ད་ཟེར། ལགས་སོ། ད་ཕལ་ཆེར་ལན་འགྲིག་གི་འདྲ་བོ་བྱུང་སོང་། ཨ་ནི་ངས་དྲི་བ་ཞུ་བྱེད་ཀྱི། ད་དུང་ད་གིན་སྐད་ཆ་དེ་མ་བལྟས་ཟེར་ལབ་ལ་ངས། ལགས་སོ། ད་དེ་དུས་ཚོད་ཡོང་ས་མ་རེད་མཁན། ད་ངས་དུས་ཚོད་ཡོང་ས་མ་རེད། ཡང་ང་དུས་ཚོད་ལ་རེ་བཤད་ས་ཡང་། ད་འདི་མཁན་དཀོན་མཆོག་བསྟན་འཛིན་མཆོག་ལ་དྲི་བ་ཞུ་ཆོག་པ་བྱས། ད་ལྟ་འདི་དབུ་མ་དེ་ད་ལྟ་འདི་ཤོག་གྲངས་བྱས་ན་417་ནས་རེད། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ད་ནང་བཞིན་དེ་རེད། ད་གང་ག་ཟེར། ཨ་ནི་ལེགས་ལྡན་འབྱེད་དང་ཁོ་ཚོ་ཨ་ནི་རང་གི་མཚན་ཉིད་མ་གྲུབ་པ། གང་ཟག་རང་གི་མཚན་ཉིད་མ་གྲུབ་པ་དེ་ཨ་ནི་ད་ནི་ག་ཟེར་ཆོས་གང་ཟག་བདག་མེད་ཕྲ་མོ་ལ་བཞག་པ་དེ་གཅིག་པ་བྱས། དེ་གསུངས་འདུག་དེ་ཡིན་པ་ཡིན་ན་ཟེར། ད་འདི་ལེགས་ལྡན་འབྱེད་གཞུང་ནང་ལ་སྤྱིར་བཏང་རང་གི་མཚན་ཉིད་མེད་ངོ་བོ་ཉིད་མེད་པ་གསུངས་པ་མང་པོ་ཡོད་རེད། ཡིན་ན་ཡང་ཨ་ནི་ཤེས་རབ་སྒྲོན་མེའི་སྐབས་སུ་སེམས་ཙམ་པས་ད་ལྟ་འདི་ཚིག་འཁོར་ལོ་བར་པའི་དགོངས་པ་འདི་མ་འདི་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད། མཚན་ཉིད་ངོ་བོ་ཉིད་མེད་པ་དགོངས་པ་འགྲེལ་ཡོང་དུས་ཙམ་པ། ཨ་ནི་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་དེ་ཨ་ནི་དགོངས་ནས་གསུངས་པ་རེད་ཟེར་དུས་ཙམ་པ། ད་ཤེས་རབ་སྒྲོན་མེའི་སྐབས་སུ་དེ་བཀག་ནས། ཨ་ནི་ཀུན་བཏགས་ཟེར་དེ་ཨ་ནི་མིང་གིས་བཏགས་པའི་དོན་ལ་བཤད་ཀྱི་ཡིན་དང་ཨ་ནི་འདུ་བྱེད་ཀྱི་ཚིག་ལ་བཤད་ཀྱི་ཡིན། འདུ་བྱེད་ཀྱི་ཚིག་ལ་བཤད་པ་ཡིན་ན་ཨ་ནི་གཞན་དབང་ལ་སྐུར་བ་བཏབ་པ་ཆགས་འགྲོ་གི་འདུག་གཞན་དབང་ག་རེ་ཟེར། མཚན་ཉིད་མ་གྲུབ་པ་བཏགས་པ་ཡིན་ན་གཞན་དབང་ལ་སྐུར་བ་བཏབ་ཆགས་འགྲོ་འདུག་ཟེར། དེ་ཤེས་རབ་སྒྲོན་མ་དེ་བྱས། དེ་ག་རེ་ཟེར་ན་འགྲེལ་བ། སྤྱན་རས་གཟིགས་བརྟུལ་ཞུགས་ཀྱི་ཤེས་རབ་སྒྲོན་མའི་འགྲེལ་བ་བྱས། དེ་ཚོ་ཚང་མ་ནི་གསལ་པོ་ཞེ་པོ་བྱུང་བསྡད་ཀྱི་འདུག་དེའི་རྒན་ལ་དགོངས་པ་ག་འདྲ་བཞེས་དགོས་ན། ད་དྲི་བ་རྡོག་རྡོག་ངོ་མ་དེ་ཐལ་རང་གི་རང་གི་མཚན་ཉིད་གྲུབ་མ་གྲུབ་དེ་རེད་བས་རྒན། མ་རེད། འདི་ལྟ་ནམ་རྒྱུན་ད་དཔེར་ན་རྙིང་མའི་ཕྱོགས་ལ་ཡིན་ག་བྱས་ན་ད་ལྟ་དེ་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་དང་རང་བཞིན་གྱིས་གྲུབ་མ་གྲུབ་སྦྱར་ཡས་དེ་ལ་འབད་བརྩོན་ཞེ་པོ་བྱེད་ཀྱི་མ་རེད། ད་རྙིང་མ་ནང་ལོགས་ལ་རེད་བ། ད་ངས་རྒན་འདི་ཞུ་བ་རེད་བ། དཔེར་ན་རྙིང་མ་ཡིག་ཆ་ནང་ལོགས་ལ། རྒན་ཟླ་བ་བཟང་པོའི་དྲི་བ་དེ་ག་རེ་བཀོད་ཡ། ད་ངས་འདི་ན་འདི་དཔྱད་རྩོམ་ནང་བྲིས་ཡོད་རེད། བུམ་པ་ཟེར་ཡ་དང་བུམ་པའི་ངོ་བོ་ཟེར་ཡ་དང་བུམ་པའི་རང་བཞིན་ཟེར་ཡ་དང་བུམ་པའི་མཚན་ཉིད་ཟེར་དེ་ཚོ་བཀག་ཡ་དང་བུམ་པ་བཀག་ཡ་ལ་ཁྱད་པར་གང་ཡང་། རང་གི་མཚན་ཉིད་དེ་གྲུབ་པ་དང་རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ་དེ་ཚོ་ཐ་སྙད་སྦྱར་མ་སྦྱར་ཁྱད་པར་གང་ཡང་གནང་གི་མ་རེད། གཅིག་པ་གཅིག་སེམས་བྱས་ན་འགྲོ་གི་རེད་ལ། ཡ།